ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་13དང་། ཕྱི་ལོ་2022ལོའི་ཟླ་བ་4པའི་ཚེས་པ་14རེས་གཟའ་ཕུར་བུ་རེད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཚབས་ཆེན་བཏང་བའི་སྙན་ཐོ་འདོན་སྤེལ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དབུས་ཕྱོགས་གཞིས་ཆགས་གསུམ་གྱི་འཚམས་གཟིགས་མཇུག་སྒྲིལ་བའི་སྐོར། ཧྥ་རན་སི་ཨེ་མི་རེ་ཊི་སི་UAEགཞུང་ཚབ་ཀྱི་ཆོས་ལུགས་འདྲ་མིན་གྱི་བགྲོ་གླེང་ལྷན་ཚོགས་ཐོག་ལ་བོད་མིའི་སྐུ་ཚབ་མཉམ་ཞུགས་གནང་བའི་སྐོར། སྤྱི་འཐུས་ཚོགས་གཞོན་མཆོག་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་ཆེན་ཐོག་ལ་གདན་ཞུ་ལྟར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་དེ་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་12བདུན་ཕྲག་འདིའི་གཟའ་མིག་དམར་ཉིན། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་2021ལོ་སྙན་ཐོ་འདོན་སྤེལ་གནང་འདུག་པ་དང་། འདིའི་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་སྡེ་ཚན་ནང་། རྒྱ་ནག་གཞུང་ནས་བོད་མིའི་སྟེང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་ཡོད་པ་གསལ་གནང་འདུག་དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བཏོན་པའི་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་བོད་མི་རྣམས་གང་བྱུང་འཇུ་བཟུང་དང་། སྡུག་སྦྱོང་མནར་གཅོད། ཆབ་སྲིད་བཙོན་པའི་གནས་སྟངས། ཁྲིམས་མེད་ལུགས་མེད་ཀྱི་བྱ་སྤྱོད། དྲ་རྒྱར་སྟངས་འཛིན་ནན་མོ། འདུ་འཛོམས་བྱ་རྒྱུར་ཧ་ཅང་དམ་དྲག་བོད་མིའི་ཆོས་ཕྱོགས་ཀྱི་བྱེད་སྒོར་ཧ་ཅང་གི་ཐེ་ཇུས་བྱེད་བཞིན་པ་སོགས་ཞིབ་ཕྲ་བཀོད་འདུག་ལྷག་པར་དུ་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་བསྟན་འཛིན་ཉི་མ་ལགས་དང་དཀོན་མཆོག་སྦྱིན་པ་ལགས་རྣམ་གཉིས་བཙོན་ཁང་དུ་རྡུང་རྡེག་དྲག་པོ་བཏང་བའི་རྐྱེན་གྱིས། འདས་གྲོངས་སུ་གྱུར་བའི་གནད་དོན་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་བཏང་བའི་གནད་དོན། 2019ལོ་ལ་སྡེ་རོང་ཚེ་རིང་དོན་གྲུབ་ལགས་དང་། 2020ལོ་ལ་སྒོ་ཤེས་རབ་རྒྱ་མཚོ་ལགས། 2021ལོ་ལ་དཀོན་མེ་ལགས་བཅས་ཉེས་མེད་ཉེས་འགེལ་གྱིས་འཛིན་བཟུང་བྱས་པའི་སྐོར་དང་། སྟེང་འགྲོ་དགོན་པའི་དགེ་འདུན་པ་བཞི་ལ་དྲང་བདེན་གྱི་ཁྲིམས་བཤེར་ཐོབ་ཐང་མ་སྤྲད་པའི་གནད་དོན། ད་ག་ནང་བཞིན་བོད་མིའི་རྩོམ་པ་པོ་འདི་ལྷ་ལྡན་ལ་སོགས་པར། ཁྲིམས་ལུགས་བརྒྱུད་རིམ་གང་ཡང་མེད་པར་ཁྲིམས་ཐག་བཅད་པའི་གནད་དོན་དང་། རྒྱ་ནག་གཞུང་གིས་བཙོན་ཁང་དུ་གཙང་འཕྲོད་དང་སྨན་བཅོས་སོགས་ཀྱི་མཐུན་རྐྱེན་ཧ་ཅང་ཞན་པ་མ་ཟད། ནང་མི་ཉེ་འབྲེལ་དང་ཁྲིམས་རྩོད་པ་སོགས་ཐུག་འཕྲད་མི་ཆོག་པ་བཅས་གནད་དོན་ཁག་གསལ་ཆ་བཏོན་གནང་འདུག་གཞན་ཡང་སྙན་ཐོའི་ནང་རྒྱ་ནག་གཞུང་ནས་བྱེས་འཁོད་བོད་མི་རྣམས་ལ་འཇིགས་སྐུལ་དང་སུན་གཙེར་ལྟ་སྲུང་བྱེད་བཞིན་ཡོད་པ་མ་ཟད། Jamestown Foundation ཐེབས་རྩའི་སྙན་ཐོར་གསལ་བ་བཞིན། རྒྱ་ནག་གཞུང་ནས་བཙན་བྱོལ་བོད་མིའི་ཁྲོད་ལ་བོད་ནང་གི་གནས་ཚུལ་མཁོ་སྤྲོད་པར་སོ་ཉུལ་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་འཁོར་ལས་བྱེད་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་ཁ་པར་ནང་སིམ་འཛུལ་བྱེད་ཐབས་བྱེད་བཞིན་པ་སོགས་འཁོད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དབུས་ཕྱོགས་སུ་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ཁག་གསུམ་གྱི་འཚམས་གཟིགས་དེ་ད་རིང་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། འཚམས་གཟིགས་མཐའ་མ་གནང་ས་དེ་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་དེ་ཡིན་པ་དང་། གཞིས་ཆགས་དེ་ལ་ཁ་སང་དང་ད་རིང་གཟའ་ལྷག་པ་དང་ཕུར་བུ་ཉིན་གྲངས་གཉིས་ཀྱི་རིང་ལ་གཟིགས་སྐོར་གནང་འདུག་པ་དང་། ཉིན་གྲངས་གཉིས་ནང་གཞིས་ཆགས་མི་མང་ལ་གསུང་བཤད་གནང་བ་དང་། ད་ག་ནང་བཞིན་འབྲས་ཀྱི་བཟོ་གྲྭ་དང་ས་གནས་འཕྲོད་བསྟེན་སྨན་ཁང་། སྨན་རྩིས་ཁང་། དགོན་སྡེ་ཁག་སློབ་གྲྭ་བཅས་སུ་རེ་རེ་བཞིན་དུ་གཟིགས་སྐོར་གནང་འདུག་ཐེངས་འདིར་ཐོག་མར་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་དང་། དེ་ནས་མོན་བར་ཕན་བདེ་གླིང་གཞིས་ཆགས། མཐའ་མ་གཞིས་ཆགས་དེ་བན་དྷ་ར་ནོར་རྒྱས་གླིང་ཆགས་ཡོད་པ་རེད། གཞིས་ཆགས་གསུམ་ལ་ད་ཐེངས་བདུན་ཕྲག་གཅིག་ཡས་མས་རིང་ལ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ཧྥ་རན་སིར་རྟེན་གཞི་བྱས་པའི་United Arab Emirates གི་གཞུང་ཚབ་ཆེན་མོ་ལྕམ་སྐུ་ཧིན་དེལ་ཀུ་ཏེ་བ་མཆོག་གིས་མགྲོན་འབོད་གནང་དོན་བཞིན། ཉེ་དུས་ཕྱི་ཚེས་12ཉིན་སྦ་ར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྦ་ར་སིལ་དོན་ཁང་ཁྱབ་ཁོངས་པེ་རིས་འབྲེལ་མཐུད་ལས་ཁང་གི་དྲུང་ཆེ་རྣམ་རྒྱལ་བསམ་གྲུབ་ལགས། ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་འཕྲིན་ལས་ལགས། དགེ་འདུན་པ་བསྟན་འཛིན་སྤེན་པ་ལགས་བཅས། གོང་ཞུས་གཞུང་ཚབ་དེས་གོ་སྒྲིག་གནང་བའི་ཆོས་ལུགས་འདྲ་མིན་གྱི་བགྲོ་གླེང་ལྷན་ཚོགས་ཐོག་ལ་མཉམ་ཞུགས་གནང་འདུག་བགྲོ་གླེང་ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་ནི། ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་དང་སྐུ་ཚབ་སོགས་གླེང་སྟེགས་གཅིག་གི་ཐོག་ལ་ལྷན་འཛོམས་ཀྱིས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཡོང་ཐབས་སུ་ཡིན་པ་དང་། དེ་ཉིན་ཆོས་ལུགས་འདྲ་མིན་གྱི་འཐུས་ཚབ་ཚོགས་ཞུགས་གནང་བ་མ་ཟད། གཏམ་བཤད་གནང་མཁན་གཙོ་གྲས་ཁག་ནི། ཇིའུ་ཆོས་ལུགས་རྗེས་འབྲང་པའི་སྐུ་ཚབ་ལ་ཧྥ་རན་སི་མི་རིགས་དང་དངུལ་ཁང་ལས་མི་བ་སྐུ་ཞབས་ཨེ་རིག་ཏེ་རོ་ཆི་ཤིལ་དང་། ཁ་ཆེ་ཆོས་ལུགས་རྗེས་འབྲང་པའི་སྐུ་ཚབ་ཏུ་པེ་རིས་ཁ་ཆེ་ལྷ་ཁང་གི་གཙོ་འཛིན་སྐུ་ཞབས་ཇེམ་སི་ཨེ་ཌིན། ཡེ་ཤུ་ཆོས་ལུགས་ཀྱི་སྐུ་ཚབ་ཏུ་པེ་རིས་ཀེ་ཐོ་ལིག་བསྟི་གནས་ཁང་གི་ངེས་སྟོན་པ་སྐུ་ཞབས་ཛེ་ཝི་ཡར་གུ་བཅས་གདན་ཞུ་གནང་འདུག་ཆོས་ལུགས་འདྲ་མིན་གྱི་བགྲོ་གླེང་ལྷན་ཚོགས་དེ་གྲུབ་པའི་རྗེས་ལ་ཚོགས་ཞུགས་རྣམ་པ་ཡོངས་ར་མ་དཱན་ཨིབ་ཏར་ཞེས་པའི་ཁ་ཆེ་ཟས་གཅོད་སྨྱུང་གནས་གྲོལ་བའི་དགོང་དྲོའི་གསོལ་ཚིགས་ཐོག་ལ་གདན་ཞུ་གནང་འདུག་ ཡང་ཕྱི་ཚེས་16་རེས་གཟའ་སྤེན་པའི་ཉིན་རྒྱ་གར་མངའ་སྡེ་ཡུ་པི་རྒྱལ་ས་ལག་ནའུ་ནང་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་ཐོག་བོད་དང་གངས་རིན་པོ་ཆེའི་གནད་དོན་དང་འབྲེལ་བའི་མི་མང་ལས་འགུལ་ཚོགས་ཆེན་ཞིག་གོ་སྒྲིག་གནང་གཏན་འཁེལ་འདུག་པ་དང་། ཚོགས་ཆེན་ཐོག་ལ་བོད་མི་མང་སྤྱི་འཐུས་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་དམིགས་བསལ་སྐུ་མགྲོན་དུ་གདན་ཞུ་ལྟར་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་པ་རེད། མཛད་འཆར་འདིའི་ཆེད་དུ་དཔལ་ལྡན་ཚོགས་གཞོན་མཆོག་སང་ཉིན་རྡ་ས་ནས་ཕེབས་ཐོན་གནང་རྒྱུ་དང་། ཕྱི་ཚེས་17་ཉིན་ལ་ཕྱིར་རྡ་རམ་ས་ལར་ཕེབས་འབྱོར་གནང་རྒྱུ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག།